ད་ད་རེས་ཀྱི་གནས་ཚུལ་བྱུང་སྟངས་དེ་ལ་ཡང་བསམ་བློ་བཏང་པ་ཡིན་ན། ད་རེས་ཁྱེད་རང་རྣམ་པ་གཉིས་ལ་ཡང་དཀའ་ངལ་མ་སོང་ན་འཕྲད་སྟངས་དེ་གཅིག་པུ་འཕྲད་ཤག་བསམ་གི། གཅིག་ནས་ཁོག་རྒྱ་ཆུང་ཐག་ཆོད། གཉིས་ནས་རང་ཤེད་ཚ་ཐག་ཆོད། གསུམ་ནས་ལེམ་ཐག་ཚ་ཐག་ཆོད་བྱས། ཁྱེད་རང་གཉིས་ཀྱི་རྐང་པའི་སྒང་ལ་ཡང་བརྡབ་ཚོགས་རྒྱུག་བྱས། སོ་སོའི་མདུན་གྱི་ལམ་ཁ་དེ་རྦད་ཁོར་མེད་པ་བཟོས་ཤག་བསམ་གི། ངས་ཟེར་ན། དགེ་ལུགས་པའི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་དང་། ང་ཚོ་དབུས་གཙང་ཆོལ་ཁའི་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་པ་གཉིས་ལ་ཡང་ཞུ་གི་ཡོད། རྣམ་རྒྱལ་སྒྲོལ་དཀར་ལགས་ར་བ་ཆ་བཞག་པ་ཡིན་པ་ཡིན་ན། སྨན་པ་ཏཱ་ར་ལགས་དང་དཀའ་ངལ་འཕྲད་པའི་གནས་སྟངས་དེ། ས་གནས་ནས་དཔྱད་ར་བཏང་བ་ད་ག་རང་འཇགས་བཞག་བཞག་པ་ཡིན་པ་ཡིན་ན། ཕལ་ཆེར་ད་རེས་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ། འོས་གྲངས་ཀྱི་དཀའ་ངལ་དེ་འདྲའི་འཕྲད་ཡོད་རྒྱུ་རེད་བསམ་གྱི་མི་འདུག་ཡིན་པའི་ནས་ལས་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡ་ཆ་འདྲ་བོ་བཞག་ཡིན་པ་ཡིན་ན། ཁོ་རང་དེ་ཁྱོན་ནས་འདོད་པ་མ་ཁེངས་པ་བྱས། དབུས་ལ་ཡར་ཕྱིན། དབུས་ནས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་འདོད་པ་གཞིར་བཟུང་སྨན་པ་ཏཱ་ར་ལགས་དམ་བཅའ་འདེམས་བྱེད་ཀྱི་ལོ་8་འཕྲོག་བྱས་རིའི་སྒང་ལ་ཡ་སྨན་རྩྭ་བཀོག་ག་བཏང་བ་རེད། ཡིན་ནའི་ལས། དབུས་གཙང་རྒྱ་ཆེའི་མི་མང་གིས་གནས་སྟངས་དེ་ལ་ཡང་བལྟས་ཡོང་དུས་ཙང་ག་རེ་བྱས་ནའི་ལས་འདི་འོས་ཤིང་འཚམས་པ་ཅིག་རེད་མི་འདུག་བསམ་བྱས། ད་རེས་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ལོ་5འི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་དབུས་གཙང་གི་འོས་མི་གཞན་པ་ཅིག་ལ་ཡང་ཕུལ་བ་རེད། ངས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་ཀྱི་འོས་མིའི་འོས་ཀྱི་གྲངས་ཀ་དེ་ལ་ཅིག་བལྟས་པ་ཡིན་པ་ཡིན་ན། ད་རེས་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་འཐུས་ཀྱི་འོས་མི་རྩེ་གྲ་དྲག་གྲས་15འི་ནང་ལོགས་ལ་ཚུད་མི་འདུག་ད་ག་ནང་བཞིན་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ད་ག་རང་རེད། ཁྱེད་རང་ད་རེས་དགེ་ལུགས་པའི་སྤྱི་འཐུས་ཀྱི་ཞབས་བཀྱག་དེ་ད་ཤོར་ཡོད་མ་རེད་དེ་ལས། ཡིན་ནའི་ལས་སོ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 འི་གྲྭ་ཚང་། ང་ཚོ་ཕལ་པའི་སྐད་ཆ་བཤད་པ་ཡིན་པ་ན་སོ་སོའི་ཁྱིམ་ཚང་ནས་མར་ཕུད་རེད། དེ་མི་གཅིག་གི་ཆེ་མཐོང་དང་མི་གཅིག་གི་མིང་ལ་ཡང་བལྟས་པ་ཡིན་པ་ན་ཁྱད་མཚར་ཞེ་པོ་ཆགས་པ་རེད། ཐབས་སྐྱོ་རུ་ཆགས་པ་རེད། ཡིན་པ་ནའི་ལས་ཁྱེད་རང་ད་རེས་འདུག་བྱས་སྒོ་མང་གྲྭ་ཚང་ནས་མར་ཕྱིར་འབུད་བཏང་ཡག་དེ་ངས་བསམ་བློ་ག་ནས་བཏང་པ་ཡིན་ནའི་ལས་ཁོག་རྒྱ་ཆུང་ཐག་ཆོད། ལེམ་ཐག་ཚ་ཐག་ཆོད། རང་ཤེད་ཚ་ཐག་ཆོད་རེད་བསམ་གི། ཁྱེད་རང་དགོངས་པ་བཞེས་དང་། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡ་ཕོ་ཁྱོ་གས་མ་ཟ་ཡ་མནའ་ཡིན་བྱས་པ་རེད། ཁྱེད་རང་སྐུ་གཟུགས་ཀྱི་ཆ་ནས་བཤད་པ་ཡིན་པ་ན་སྟོབས་རགས་ཆེན་པོ་ཞེ་དྲག་ཡོད་རེད། ད་ལྟ་ཉི་ཧོང་གི་མི་ག་རེ་དེ་ཕོ་མཚན་བཀབ་ཡག་གི་རས་ལྷབ་ལྷེབ་རེ་གཅིག་པོ་གོན་བྱས་འཛིང་ཤག་བཏང་མཁན་ནང་བཞིན་གྱི་ཁྱེད་རང་ལ་ཡང་སྟོབས་རགས་ཡོད་རེད་དེ་ལས། ཡིན་པ་ནའི་ལས་ཁྱེད་རང་གིས་སོ་སོས་ཁས་ལེན་པའི་དམ་བཅའ་སོ་སོས་འགྱོད་བཤགས་བྱེད་མགྱོགས། འགྱོད་བཤགས་བྱེད་ས་དེ་ཡང་ད་ག་སེ་ས་ཆ་ཕལ་པོ་ཆེ་མིན་པ་སོ་སོའི་གྲྭ་ཚང་། གྲྭ་ཚང་ཙམ་མ་ཡིན་པར་ལྷ་མོ་ཁང་ནང་ལོགས་ལ་ཡང་འགྱོད་བཤགས་བྱས། ནག་ཉེས་ཁས་ལེན། མ་འོངས་པ་ལ་ཡང་དེ་འདྲ་མ་ཡོང་བ་བྱེད་ཀྱི་ཡིན་ཁས་ལེན་དམ་བཅའ་བྱས་མགྱོགས་དེ་ཁྱེད་རང་གི་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་ཁྱེད་རང་ཚོ་མགོ་ན་འདི་ཁྱེར་ཟིན་ཉེར་བྱས་མནའ་དེ་ཟས་པ་རེད། དེ་ང་ཚོ་ཕོ་ཁྱོ་ག་ཅིག་ལ་ཡང་བཤད་པ་ཡིན་པ་ན་ཐབས་སྡུག་ཞེ་དྲག་རེད། ཕོ་ཁྱོ་གའི་ཉམས་དང་མ་སོང་ན་རྦད་དེ་ཤོར་བ་རེད། ད་ཁྱེད་རང་དགོངས་པ་བཞེས་དང་། ཡིན་ནའི་ལས་དེ་ཙམ་མ་རེད། གནས་ཚུལ་དེ་བྱུང་པའི་རྗེས་ལ་ཡང་སྤྱི་ཚོགས་དྲ་ལམ་ཁག་ལ་ཁྱེད་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོའི་བྱེད་སྟངས་ལ་ཡང་ངས་བལྟས་པ་ཡིན། དོ་སྣང་དེ་བྱས་པ་ཡིན། དོ་སྣང་དེ་བྱས་པ་རྒྱུ་མཚན་དུ་བྱས་བྱས་དེ་རིང་ངས་ཁ་གདངས་དགོས་རྒྱུ་མཚན་ཡང་ད་ག་རང་ཡིན། ཁྱེད་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་རིགས་དུ་མ་སོང་ནས་གཉིས་འདུག་རིགས་གཉིས་ནང་ལོགས་ནས་ཁོང་ཚོས་བེད་སྤྱོད་བཏང་ཡག་གི་གནད་དོན་དེ་གཅིག་ག་རེ་ཟེར་དགོས་རེད། ཕྱོགས་གཅིག་གིས་ག་རེ་ཟེར་དགོས་རེད་ཅེས་ཞུས་པ་ཡིན་པས་ན། ཨ་ཀྲུག་ཚེ་བརྟན་ལགས་ཁམས་པ་ཡིན་པ་སོང་ཙང་ཁམས་པ་ལ་ཡང་སྡང་པོ་བྱེད་ཀྱི་འདུག་རྩ་བ་ཉིད་ནས་མ་རེད། ཁམས་པ་ལ་ཡང་སྡང་པོ་བྱེད་ཀྱི་འདུག་ཅེས་སྐད་ཆ་དེ་འདྲའི་བཤད་ཡོང་མཁན་གྱི་མི་དེ་ཚོ་ལ་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མིའི་ངོས་ནས་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། མི་དེ་ཚོའི་རིགས་ལ་ཡང་དོ་སྣང་བྱེད་དགོས་རེད། ཨ་ཀྲུག་ཚེ་བརྟན་ལགས་འཁྲུངས་ས་ཁམས་ལི་ཐང་ལ་ཡང་ཡིན་པ་ཡིན་ནའི་ལས་ཨ་ཀྲུག་ཚེ་བརྟན་ལགས་མདོ་སྟོད་ཀྱི་སྤྱི་འཐུས་མ་རེད་ད། ཨ་ཀྲུག་ཚེ་བརྟན་ལགས་རི་བོ་དགེ་ལུགས་པའི་སྤྱི་འཐུས་རེད། རི་བོ་དགེ་ལུགས་པའི་སྤྱི་འཐུས་ཟེར་དུས་ཙང་རི་བོ་དགེ་ལུགས་པའི་དགོན་སྡེ་ཁག་ནང་ལོགས་ལ་ཡང་མདོ་དབུས་ཁམས་གསུམ་གྱི་གྲྭ་པ་ཡོད་རེད། བྱས་ཙང་ཁམས་པ་དང་འབྲེལ་བ་ཡོད་མ་རེད། ཆོལ་ཁ་བྱེ་བྲག་པ་ཞིག་དང་འབྲེལ་བ་ཡོད་མ་རེད། དེ་ལ་ཡང་འབྲེལ་བ་བཏགས་བྱས་ཨ་ཀྲུག་ཚེ་བརྟན་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་རིགས་དེ་ཚོ་སྤྱི་ཚོགས་དཀྲུག་འདོད་དང་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ལ་ཡང་གཏོར་བཤིག་བཏང་འདོད་མ་གཏོགས་པ་ཅིག་ཨ་ཀྲུག་ཚེ་བརྟན་ལ་ཡང་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། དེ་ཚོའི་རིགས་ལ་ང་ཚོས་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། གལ་སྲིད་ཁྱེད་རང་ཚོས་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ལྷག་བསམ་རྣམ་དག་ཐོག་ནས་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ལས་ཁམས་པ་ལ་ཡང་སྡང་པོ་བྱེད་ཀྱི་འདུག་ཟེར་དེ་དང་ཁམས་པ་ཕུད་ཟེར་དེ་སྐད་ཆ་དེ་དུས་ནམ་ཡང་བཤད་རྒྱུ་ཡོད་མ་རེད། དེ་བཤད་པ་ཡིན་པ་ཡིན་ན་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་ཕོག་པའི་ནག་ཉེས་དེ་དཀར་པོ་ཆགས་ཡག་གི་ཚབ་ལ་ཡང་ད་དུང་ནག་ཉེས་དེ་ནག་རུ་གཏོང་དགོས་རེད། ནག་ཉེས་དེ་སྤྱི་ཚོགས་ལ་ཡང་ཕན་འབྲས་ག་ གེ་ཐོན་གི་མ་རེད། སྤྱི་ཚོགས་ལ་གནོད་པ་མ་གཏོགས་པ་ཅིག་གིས་སྤྱི་ཚོགས་ལ་ཕན་ཐོགས་ག་གེ་ཡོད་མ་རེད། ད་དུང་དེ་ལས་ཚབས་ཆེ་དེ་ཨ་ཀྲུག་ཚེ་བརྟན་ལགས་ཀྱིས་བོད་ནང་ལོགས་ལ་བཞུགས་པའི་ཁོ་རང་གི་ཁྱིམ་རྒྱུད་ཀྱི་མི། བོད་སྤྱི་པའི་དོན་དག་དང་བོད་ཀྱི་འཐབ་རྩོད། བོད་ཀྱི་བདེན་དོན། བོད་ཀྱི་རིག་གཞུང་། བོད་མི་རིགས་འཆི་དང་གསོན་གྱི་ཐད་ལ་ཡ་སོ་སོའི་ཡོད་ཚད་བློས་བཏང་བྱས་རྒྱ་ནག་གུང་ཁྲན་ལ་ངོ་རྒོལ་བྱས། རྒྱ་མིས་འཛིན་བཟུང་བྱས། ལོ་5་དང་8་དང་10་བཙོན་ཁང་ནང་ལོགས་ལ་བཅུག་པའི་ཁོ་རང་གི་ཁྱིམ་རྒྱུད་ཀྱི་མིའི་བྱས་རྗེས་བེད་སྤྱོད་བཏང་བྱས། ཨ་ཀྲུག་ཚེ་བརྟན་ལགས་ཀྱི་ནག་ཉེས་དེ་བཀབ་རྩིས་བྱེད་ཡ་དང་། ཨ་ཀྲུག་ཚེ་བརྟན་ལགས་ནག་ཉེས་དེ་དཀར་འདོན་བྱེད་འདོད་བྱེད་མཁན་གྱི་མི་ཁ་ཤས་ཤིག་འདུག་ཁྱེད་རང་ཚོའི་ཀླད་པའི་ནང་ལོགས་ལ་ག་རེ་ཚུད་འདུག་རེད། དེ་ན་དུས་ནམ་ཡང་བེད་སྤྱོད་བྱེད་ཡ་ཡོད་མ་རེད། དེ་ནམ་ཡང་བེད་སྤྱོད་བྱེད་ཡ་གནས་སྟངས་ཅིག་ལ་སླེབས་ཡོད་མ་རེད། གལ་སྲིད་ཁྱེད་རང་ཚོས་ཨ་ཀྲུག་ཚེ་བརྟན་ལགས་ཀྱི་ཁྱིམ་རྒྱུད་ཀྱི་བློས་གཏོང་བྱས་འགྱོག་གི་མཛད་རྗེས་དེ་ཚོ། བྱས་རྗེས་དེ་ཚོ། སྙིང་སྟོབས་དེ་ཚོས་ཨ་ཀྲུག་ཚེ་བརྟན་ལགས་ལ་སོ་སོའི་ཀུན་སྤྱོད་འགལ་བྱས་ནག་ཉེས་ཕོག་འགྱོག་དེ་བཀབ་རྩིས་བྱས་པ་ཡིན་པས་ན། ཁྱེད་རང་ཚོས་བེད་སྤྱོད་བཏང་པ་དེས་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་ནག་ཉེས་ཕོག་འགྱོག་དེ་ལ་ཡང་བེད་སྤྱོད་བཏང་གི་ཡོད་སོང་ཙང་དེས་ཁོ་རང་ཚོས་བློས་གཏོང་བྱས་འགྱོག་དེ་ལ་ཡང་ནག་ཉེས་ཕོག་གི་རེད། ནག་པོ་བཟོ་གི་རེད། ཁོ་རང་ཚོས་བློས་གཏོང་བྱས་འགྱོག་དེ་ཁྱེད་རང་ཚོས་བེད་སྤྱོད་ལོག་པ་བཏང་གི་རེད། མཐོང་ཆུང་བྱེད་ཀྱི་རེད། གནས་སྟངས་དེ་འདྲ་ཅིག་འོག་ལ་ཡང་གལ་སྲིད་ཉི་མ་གཅིག་རྒྱ་ནག་གུང་ཁྲན་གྱིས་དེ་ལ་ཡང་ལག་པ་འཇུ་ས་བཟོས་བྱས་བོད་ནང་ལོགས་ལ་ཡང་། ཁྱེད་རང་ཚོས་བོད་ནང་ལོགས་ལ་ཡང་བློས་གཏོང་མོ་ག་རེ་མོ་ག་རེ་བྱས། ངོ་རྒོལ་མོ་ག་རེ་མོ་ག་རེ་བྱས་པ་ཡིན་པ་ནི་རེད། ཁྱེད་རང་ཚོའི་ཁྱིམ་རྒྱུད་ཀྱི་མི་ལ་ཡང་རྒྱ་གར་ལ་ད་དུང་སྡུག་ཉིན་ནས་ཏཱ་ལའི་བླ་མའི་མི་བདག་པོ་རྒྱག་ཡ་ཕར་བཞག་མ་ཉེས་ཁ་གཡོག་བྱས་བྱས། གྲྭ་ཚང་ནས་ཕུད་རེད་ཟེར་གྱི་སྐད་ཆ་དེ་འདྲ་བཤད་ཡ་ཁོང་ཚོ་ལག་པས་འཇུས་སོང་ན། དེ་དུས་ཨ་ཀྲུག་ཚེ་བརྟན་ལགས་ཀྱི་ཁྱིམ་རྒྱུད་ཀྱི་མི་དང་བྱས་རྗེས་བེད་སྤྱོད་བཏང་མཁན་ཁྱེད་རང་ཚོས་འགན་དེ་འཁྱེར་ཐུབ་འདུག་གས། ཁྱེད་རང་ཚོ་འགན་དེ་འཁྱེར་ཐུབ་ཡག་བློ་ཁོག་ཡོད་པས། ཁྱེད་རང་ཚོ་འགན་དེ་འཁྱེར་ཐུབ་ཡག་གི་འགན་འཁྲི་ཡོད་པས། ལ་རྒྱ་ཡོད་པས། ལྷག་བསམ་ཡོད་པས། དེ་དུས་ཁྱེད་རང་ཚོ་ཐོན་ཟེར་ན་ཐོན་རྩིས་ཡོད་པས། བྱས་ཙང་ང་རང་ཚོས་བོད་ནང་ལོགས་ཀྱི་བོད་མིས་བློས་གཏོང་བྱས་འགྱོག་གི་བྱ་གཞག་རིགས་ག་འདྲས་ཅིག་ཡིན་ནའི་ལས། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འཕྲད་པའི་དཀའ་ངལ་ཆེ་ཕྲ་ཆུང་གསུམ་ག་འདྲས་ཅིག་གི་ཆེད་དུ་ཡིན་པ་ནའི་ལས་བེད་སྤྱོད་བཏང་བྱས། དེ་དཀའ་ངལ་དེ་སེལ་ཡག་དང་དཀའ་ངལ་དེ་དཀའ་བོ་བཟོ་ཡག་ཆེད་དུས་ནམ་ཡང་བེད་སྤྱོད་བཏང་རྒྱུ་ཡོད་མ་རེད། དུས་ནམ་ཡང་བེད་སྤྱོད་བཏང་རྒྱུ་ཡོད་མ་རེད། གལ་སྲིད་ད་རེས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གྲོས་ཚོགས་ར་བའི་ནང་ལོགས་ལ་འཇོན་ཐང་ཞེ་པོ་སྟོན། གྲོས་ཚོགས་ར་བའི་ཕྱི་ལོགས་ལ་འཇོན་ཐང་ཞེ་པོ་སྟོན། ད་དུང་དེས་མ་ཚད་བོད་ཡུལ་གཉིས་ཀྱི་དཀའ་ངལ་སེལ་ཡག་གི་ཐབས་ལམ་ཨ་ཀྲུག་ཚེ་བརྟན་ལགས་གཉིས་འགྲོ་གཉིས་འགྲོ་རུ་བྱས། དེ་ལ་ཡང་སྒོ་མང་གྲྭ་ཚང་མིག་ཚ། དེ་ལ་ཡང་སྒོ་མང་གྲྭ་ཚང་གི་ལས་ཀྱི་སྣེ་མོ་ལ་གཏོགས་པ་རྣམ་པ་ཚོ་སེམས་པས་མ་བཟོད་ནས་ཕྲག་དོག་ལངས་བྱས་ཨ་ཀྲུག་ཚེ་བརྟན་ལགས་སྒོ་མང་གྲྭ་ཚང་ནས་ཕུད་ཡོད་ཡིན་པ་ཡིན་ན། ཨ་ནི་གཞི་ནས་ཨ་ཀྲུག་ཚེ་བརྟན་ལགས་ཀྱི་ཁྱིམ་རྒྱུད་ཀྱི་བོད་ནང་ལོགས་ལ་ཡང་བློས་གཏོང་བྱེད་རྒྱུ་དང་བེད་སྤྱོད་བཏང་བྱས་ཨ་ཀྲུག་ཚེ་བརྟན་ལགས་སྲུང་སྐྱོབ་བྱས་པ་ཡིན་པ་ན་དེ་ལས་དང་འབྲས་བུ་མཐུན་པ་རེད། འགྲིག་པ་རེད། ཡིན་ནའི་ལས་ད་རེས་གནས་སྟངས་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། གལ་སྲིད་ད་རེས་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་ནག་ཉེས་ཕོག་ཡག་གི་བརྒྱུད་རིམ་རེད་དེ་གས་ཁོ་རང་གི་བོད་ནང་ལོགས་ལ་བཞུགས་པའི་སྤུན་ཀྱག་དང་ཨ་ནི་ནང་མི་ལ་སོགས་པ་ལ་ཡང་ཕར་འགྲེལ་བཤད་གསལ་པོ་རྒྱག་པ་ཡིན་པས་ན་ཕལ་ཆེར་ཁོ་རང་གི་ཁྱིམ་རྒྱུད་ཀྱིས་དེ་ལ་ཡང་རྒྱབ་སྐྱོར་རང་དེ་བྱེད་མདོག་ཁ་པོ་མ་རེད་བསམ་གི། དེ་འདྲ་ཡིན་པ་སོང་ཙང་ངའི་ངོས་ནས་འབོད་སྐུལ་ག་རེ་ཞུ་དགོས་ཀྱི་ཞུ་ཡིན་པ་ན་ཁྱེད་རང་རྣམ་པ་ཚོའི་ངོས་ནས་ཨ་ཀྲུག་ཚེ་བརྟན་ལགས་ལ་རྒྱབ་སྐྱོར་ག་འདྲས་གནང་གི་ཡོད་ནའི་གནང་། ཡིན་པ་ཡིན་ནའི་ལས་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་ནག་ཉེས་ཕོག་མགྱོགས་དེ་རྒྱུ་མཚན་དུ་བྱས་བྱས་ཁམས་པ་ལ་ཡང་སྡང་པོ་བྱེད་ཀྱི་འདུག་ས་དང་གཅིག་བྱས། ཨ་ཀྲུག་ཚེ་བརྟན་ལགས་ཁྱིམ་རྒྱུད་ཀྱི་བོད་ནང་ལོགས་ལ་ཡང་བློས་གཏོང་བྱེད་མགྱོགས་དེ་བེད་སྤྱོད་བཏང་བྱས་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་ཕོག་པའི་ནག་ཉེས་དེ་དཀའ་བོ་བཟོ་བྱེད་དང་གཉིས་བྱས། དེ་གཉིས་དུས་ནམ་ཡང་བེད་སྤྱོད་མ་གནང་རོགས་གནང་ཞེས་ངས་འབོད་སྐུལ་དེ་ཞུ་གི་ཡོད། ངས་འབོད་སྐུལ་ད་ག་རང་ཞུ་གི་ཡོད། དེ་མ་ཡིན་པའི་ད་གནས་ཆུང་ཆོས་རྒྱལ་ཆེན་མོ་དེ་ཨ་ནི་དགའ་ལྡན་ཕོ་བྲང་གི་སྲུང་མ་རེད། ད་དགའ་ལྡན་ཕོ་བྲང་བསྡུ་གསོག་བརྒྱབ་ཚར་ཡིན་སོང་ཙང་གནས་ཆུང་ཆོས་རྒྱལ་ཆེན་མོ་སྒམ་ནང་ལོགས་ཡར་བླུགས་བྱས་བསྡུ་གསོག་རྒྱག་རོགས་མདོག་མདོག་བཤད་མཁན་རིགས་ཅིག་ཡོད་རེད། བོད་རང་བཙན་ཡིན་པའི་སྐབས་ལ་ཡང་བོད་དེ་བོད་གཞུང་དེ་དགའ་ལྡན་ཕོ་བྲང་གིས་ཟིན་བསྡད་ཡོད་ཙང་བོད་གཞུང་དེ་དགའ་ལྡན་ཕོ་བྲང་གིས་འཛིན་སྐྱོང་བྱེད་ཀྱི་ཡོད་སོང་ཙང་བོད་གཞུང་དགའ་ལྡན་ཕོ་བྲང་གི་སྲུང་མ་ཆགས་རེད། ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་དེ་དགའ་ལྡན་ཕོ་བྲང་དེ་ཡང་བསྡུ་གསོག་བརྒྱབ་ཚར་བ་ཡིན་སོང་ཙང་དགའ་ལྡན་ཕོ་བྲང་གི་འགན་དེ་འཁྱེར་གྱི་མེད་པ་ཡིན་སོང་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་དེ་བཙན་བྱོལ་བོད་གཞུང་གི་སྲུང་མ་ཆགས་པ་རེད། རྒྱ་ཆེ་ས་ནས་བྱས་པ་ཡིན་ན་བོད་གཞུང་གི་སྲུང་མ་ཆགས་པ་རེད། དེ་རེད་མ་གཏོགས་ཅིག་གིས་གནས་ཆུང་ཆོས་རྒྱལ་ཆེན་པོ་དེ་དགའ་ལྡན་ཕོ་བྲང་གི་སྲུང་མ་མ་རེད། ད་རྒྱལ་བ་རིན་པོ་ཆེ་བླ་བྲང་གི་སྲུང་མ་མ་རེད། དེ་རེད་ད་སྲུང་མ་དེ་དགོས་ཀྱི་འདུག་མི་འདུག་ཟེར་དེ་ང་རང་ཚོའི་སྲུང་མ་དེ་ད་དུང་བར་དུ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ཕན་ག་ཚོད་ཐོགས་འདུག་ཐོགས་མི་འདུག་དེ་ལྟ་ཡ་རེད། ངས་སྔོན་མ་བརྙན་ཐུང་ཅིག་ནང་ལ་ཡང་ཞུས་ཡོད་བསམ་བྱུང་། གནས་ཆུང་ཆོས་རྒྱལ་ཆེན་མོས་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་པ་རེད་ད། སྐད་ཆ་གཞན་པ་ཅིག་ནས་བཤད་པ་ཡིན་ན་གནས་ཆུང་ཆོས་རྒྱལ་ཆེན་མོས་བོད་ཀྱི་བདེན་དོན་གྱི་འཐབ་རྩོད་ཀྱི་རྩ་བར་གྱུར་པའི་ཨ་ནི་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱས་རེད། རྡོག་རྡོག་བཤད་ན་གནས་ཆུང་ཆོས་རྒྱལ་ཆེན་མོས་བོད་ཀྱི་བདེན་དོན་དུ་སྲུང་སྐྱོབ་བྱས་པ་རེད། ད་ཁ་རྒྱག་པར་བྱས་སོ་སོའི་མི་སྒང་ལ་ཡང་ཐུག་འདུག་ཙང་ཨ་ནི་ཡར་ལྷ་ལ་ཡི་ཁ་བཏང་བླ་མ་ལ་ཡི་ཁ་བཏང་ ཀླུ་ལ་མར་ཁ་བཏང་། ཨ་ནི་དགོན་པའི་ནང་ལོགས་ཀྱི་ལས་ཀྱི་སྣེ་མོར་གཏོགས་པ་ཚོ་ཚོས་བྱེད་སྟངས་དེ་ཚོ་དཔེ་ཆོས་རུ་མདོག་མདོག་བྱས་པ་ཡིན་ན། དེ་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་རྒྱབ་སྐྱོར་བྱེད་ཡག་གི་ཚབ་ལ་ཁྱེད་རང་ཚོ་ཨ་ཀྲུག་ཚེ་བརྟན་ལགས་ནང་བཞིན་གཅིག་པ་གཅིག་རྐྱང་ཞིག་གི་ཀུན་སྤྱོད་འཆོལ་བ་རེད། རྒྱབ་སྐྱོར་བྱེད་མཁན་ཀུན་སྤྱོད་འཆོལ་བ་རེད་ལ་ལས་བརྩམས་མཁན་དེ་ཀུན་སྤྱོད་འཆོལ་བ་ཡིན་དུས་ཁྱེད་རང་ཚོ་གཅིག་པ་ཆགས་པ་རེད། གལ་སྲིད་ཨ་ཀྲུག་ཚེ་བརྟན་ལགས་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ཡིན་ན། ད་རེས་ཨ་ཀྲུག་ཚེ་བརྟན་ལགས་ལ་ཡང་ནག་ཉེས་ཕོག་ཡག་དེ་དངོས་གནས་ཨ་ཀྲུག་ཚེ་བརྟན་ལགས་ནོར་འཁྲུལ་ཤོར་འདུག་ཤོར་མི་འདུག་མནའ་སྐྱེལ་དམ་བཅའ་འདི་ག་ཚད་བྱས་འཇོག་ཅིག་གྲོས་ཚོགས་ར་བའི་ནང་སོ་སོས་སོ་སོས་རྡོག་རོལ་བཏང་བ་དེ་ནོར་འཁྲུལ་རེད་མ་རེད། ཕོ་ཁྱོ་གས་མ་ཟ་ཡག་མནའ་བྱས་པ་རེད། མནའ་དེ་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཟས་འདུག་ཟས་མི་འདུག་དེ་གཅིག་བལྟས། ཨ་ནི་རྒྱབ་སྐྱོར་བྱས་པ་ཡིན་མིན་ནི་ལས་ལང་ཀ་ཞོར་རེད། དེ་མ་ཡིན་པའི་རྦད་དེ་ཁོ་རང་ཨ་ཀྲུག་ཚེ་བརྟན་ལགས་གྲྭ་ཚང་ནས་ཕུད་དེ་འགྲིག་གི་ཁོ་རང་མེད། གྲྭ་ཚང་ནས་ཕུད་ད་ག་རང་འགྲིག་གི་མེད། ཡིན་ནའི་ལས་ཕུད་དགོས་རྒྱུ་མཚན་དེ་ལ་ཁྱོན་ནས་མ་ལྟ་བ་བྱས་བྱས་གྲྭ་ཚང་ནས་ཕུད་དེ་འགྲིག་གི་མེད་ལབ་པ་ཡིན་མིན་ན། དེ་ཀླད་པའི་ནང་ལོགས་ལ་ང་ལ་ཡང་ཀླད་སྟོང་ཟེར་དགོས་རེད་བ། ང་ལ་ཡང་ཀླད་སྟོང་ཟེར་དགོས་རེད། ང་ལས་ཁྱེད་རང་ཚོ་རྦད་དེ་ཁོ་རང་ཀླད་པ་སྟོང་པ་སྟོང་རྐྱང་ཡིན་པའི་རྟགས་རེད་ད། ཟེར་ན་དེ་དེ་འདྲ་བྱེད་ཀྱི་ཡོད་མ་རེད། དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་སོང་ཙང་ད་ངའི་མཐའ་མའི་འབོད་སྐུལ་དེ་ལ་ཡ་ཁྱེད་རང་ཚོས་ཨ་ཀྲུག་ཚེ་བརྟན་ལ་ཡ་ཨ་ནི་རྒྱབ་སྐྱོར་ག་འདྲ་བྱེད་ཀྱི་ཡོད་ནའི་མེད་ནའི་གང་ལྟར་ཁམས་པ་ལ་ཡ་སྡང་པོ་བྱེད་ཀྱི་འདུག་ཟེར་སྐད་ཆ་དེ་གཅིག་མ་བཤད་རོགས་གཅིག་གཉིས་པ་དེ་ཨ་ཀྲུག་ཚེ་བརྟན་ལགས་ཁྱིམ་རྒྱུད་ཀྱི་བློས་གཏོང་བྱེད་མཁན་དེ་བེད་སྤྱོད་བཏང་རྗེས་ཨ་ཀྲུག་ཚེ་བརྟན་ལགས་ལ་ནག་ཉེས་ཕོག་མཁན་དེ་དཀར་འདོན་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། བྱེད་ཐུབ་པ་མ་རེད་ལ་དེ་དུས་ནམ་ཡང་མ་བྱེད་རོགས་གནང་ཞེས་འབོད་སྐུལ་དེ་ཞུ་བ་ཡིན། ར། ད་དེ་གཉིས་མ་གཏོགས་པ་ཅིག་ཨ་ནི། དེ་མ་ཡིན་པའི་དམིགས་བསལ་སྐད་ཤོད་མ་ད་ཡིན་ནའི་ལས་སྐད་ཆ་གཞན་པའི་ཆ་ནས་བཤད་པ་ཡིན་ན་ཨ་ཀྲུག་ཚེ་བརྟན་ལགས་ལ་ད་རང་བཙན་ཐོབ་རེད། ང་ཚོ་བོད་ལ་ཡང་རང་བཙན་ཐོབ་ཡོད་མ་རེད། དེ་ལ་ཨ་ཀྲུག་ཚེ་བརྟན་ལགས་ལ་རང་བཙན་ཐོབ་རེད། ད་ཨ་ཀྲུག་ཚེ་བརྟན་ལགས་12ཀྱི་སྐྱིད་སྡུག་དང་ཚོགས་པ་དུ་མ་སོང་ན་བཅས་ཡོད་མ་རེད་ད། ད་རི་བོ་དགེ་ལུགས་པས་ཅིག་བཅུན་ཡར་བྱོན་ཏེ་ཡོད་རེད་མ་གཏོགས་གཞན་ཨ་ཀྲུག་ཚེ་བརྟན་ལགས་རང་དབང་རེད། ཨ་ནི་མ་འོངས་པ་ལ་ཨ་ཀྲུག་ཚེ་བརྟན་ལགས་སྤྱི་འཐུས་ལ་ཡར་བཞེངས་པ་ཡིན་པ་ཡིན་ན་ནི་དགེ་འདུན་པ་རྣམ་པ་ཚོས་འོས་ཤོག་དཔེ་ཕོན་ཆེན་པོ་འཕེན་གྱི་ཡོད་ན་ཁོ་རང་གི་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་བཀའ་མོལ་དུ་གནང་བ་རེད་བ། དགེ་འདུན་པ་ཚོ་ནི་ང་ལ་རྒྱབ་སྐྱོར་ཞེ་དྲག་ཚད་མཐོ་པོ་བྱས་ཤག་ཨ་ནི་ག་རེ་ཆོས་བརྒྱུད་ཀྱི་སྤྱི་འཐུས་ལངས་ཡ་ལ་ནི་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་ཀྱི་མི་འདུག་བ། མི་ཡིན་པའི་ནི་ལ་ལངས་ཡ་འདུག་བ། ཟེར་ན་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ཀྲུག་ཚེ་བརྟན་ལགས་ལ་ཡ་ད་རང་དབང་གི་ཤོག་སྒོ་ཐོབ་པ་རེད། ར། དེ་འདྲ་ཡིན་སོང་ཙང་ད་ག་རེ་ཡིན་ནའི་མིན་ནའི་ལས་གང་ལྟར་ད་རེས་ཨ་ཀྲུག་ཚེ་བརྟན་ལགས་ཨ་ནི་གྲྭ་ཚང་ནས་ཕུད་ཡག་དེ་སྟབས་བདེ་བོ་ཅིག་བཤད་པ་ཡིན་ན་ཨ་ཀྲུག་ཚེ་བརྟན་ལགས་བརྩམས་པའི་ལས་དེ་ཁྱིམ་པ་སུན་འབྱིན་གྱི་ལས་བསགས་དེ་རེད་ཟེར་བ་རེད། ད་ཁྱིམ་པ་སུན་འབྱིན་གྱི་ལས་བསགས་དེ་ག་འདྲས་ཅིག་ལ་གོ་དགོས་རེད་ཅེས་ཞུས་པ་ཡིན་ན་ང་རས་ཤེས་ཚོད་བྱས་པ་ཡིན་ན་དགེ་འདུན་པ་རྣམ་པ་ཚོའི་ཀུན་སྤྱོད་འཆོལ། ཀུན་སྤྱོད་འཆོལ་ཟེར་དུས་ཙང་ཀུན་སྤྱོད་མ་རབས་འཁྲབ། ཅེས་དེའི་རྐྱེན་པས་སྤྱི་ཚོགས་ནང་ལོགས་ལ་མི་སྐྱ་ཕལ་པས་དགེ་འདུན་པ་ལ་ཡང་ལྟ་སྟངས་དེ་སྡུག་ཅག་ཆགས་པ་ཡིན་པས་ན། དེའི་ལས་དེས་ཨ་ནི་སངས་རྒྱས་ཀྱི་ལས་བསྟན་པ་ལ་གནོད་ཀྱི་ཡོད་པ་དང་དེ་དགེ་འདུན་པའི་ངོས་ནས་བཤད་པ་ཡིན་པས་ན། སྡིག་པའི་ནང་ལོགས་ནས་སྡིག་པ་ཟེར་ནས་མི་འདུག་ཉེས་པ་ལྗིད་ཤོས་ཅིག་ལ་ཡང་བརྩི་གི་ཡོད་སོང་ཙང་། དེ་མ་ཡོང་ཡག་ཆེད་དུ་རྡོག་རྡོག་བཤད་པ་ཡིན་ན་སྒོ་མང་གྲྭ་ཚང་གི་ཆེན་པོའི་དོན་དག་ལ་ཡང་ཆུང་ཆུང་བློས་བཏང་བྱས་བྱས་སྒོ་མང་གྲྭ་ཚང་གི་ཆེ་མཐོང་དགེ་འདུན་པའི་དགེ་སྡིག་གི་ལས། ཨ་ནི་བོད་སྤྱི་པའི་དོན་དག་གང་ལྟར་འདི་གའི་ཚང་མ་ལོ་སྲུང་སྐྱོབ་ཡོང་ཡ་ཆེད་དུ་སྒོ་མང་གྲྭ་ཚང་གི་ནང་ལོགས་ནས་ཨ་ཀྲུག་ཚེ་བརྟན་ལགས་ཕྱིར་འབུད་བཏང་བ་རེད། འོ་དེ་འདྲས་ཅིག་རེད།